ལྟ་རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ནི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བའི་གནས་ཚུལ་སོགས་ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལྟ་ཉན་བྱེད་ས་ཞིག་ཡིན། ཉིན་ཤས་ཀྱི་སྔོན་གོང་ས་མཆོག་ཡུ་རོབ་རྒྱལ་ཁབ་གཉིས་ཀྱི་ནང་དུ་ཆིབས་བསྒྱུར་མཛད་འཕྲིན་བསྐྱངས་པའི་སྐབས་སུ་ཡུལ་ལུང་དེ་དག་གི་མང་ཚོགས་ལ་བཀའ་སློབ་དང་གསུང་ཆོས་གནང་བ་སོགས་དྲ་ལམ་དུ་ཐད་གཏོང་གནང་ཡོད་ཅིང་། ལྷག་པར་དུ་བཀའ་ཆོས་དེ་དག་ཞིབ་ཅིང་རྒྱས་པ་ད་ལྟ་ད་དུང་ཡིན་ན་ཡང་དྲ་ལམ་བརྒྱུད་དེ་ལྟ་ཉན་བྱ་ཐུབ་ཀྱི་འདུག། གོང་ས་མཆོག་ལི་ཐུ་ཝེ་ནི་ཡ་གི་ནང་ཕེབས་པའི་སྐབས་དེ་གའི་གཙུག་ལག་སློབ་གྲྭ་དང་རྒྱལ་སའི་ཚོགས་ཁང་སོགས་སུ་མི་མང་ལ་ཞི་བདེ་དང་བྱམས་བརྩེ་སོགས་ཀྱི་བརྗོད་གཞི་སྣ་མང་གི་ཐོག་ལ་བཀའ་སློབ་གནང་བ་རྣམས་སློབ་གྲྭ་དང་གྲོང་ཁྱེར་གྱི་ངོས་ནས་ཐད་གཏོང་བྱས་ཡོད་ཅིང་། གཞན་ཡང་ལ་ཐི་ཝི་ཡ་གི་ནང་དུ་སོག་པོའི་དད་ལྡན་མང་ཚོགས་ལ་གསུང་ཆོས་གནང་བ་རྣམས་རྒྱལ་བ་རིན་པོ་ཆེ་ཞེས་པའི་ངོ་དེབ་བརྒྱུད་ཐད་གཏོང་གནང་སོང་། དྲ་ལམ་དུ་ཕྱི་ནང་མི་རིགས་མང་པོས་གོང་ས་མཆོག་གི་དབང་ལུང་མན་ངག་གི་གསུང་ཆོས་ཞུ་བའི་སྐལ་བ་ཇེ་ཉུང་དུ་འགྱུར་བཞིན་པས། ད་ལྟའི་སྐབས་ཀྱི་གསུང་ཆོས་གཙོས་པའི་མཛད་འཕྲིན་རྣམས་ཧ་ཅང་རྩ་ཆེན་ལ་བརྩི་བཞིན་པ་དང་། དྲ་ལམ་དུ་ཡོད་པའི་བརྙན་པར་ཁག་བརྒྱུད་དེ་གསུང་ཆོས་ཡང་ཡང་ཞུ་བཞིན་པ་ཡང་བཤད་མཁན་འདུག། ཡང་ད་ལྟའི་ཆར་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་དུ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཞིག་འཚོགས་བཞིན་པ་དེའི་སྟེང་དུ། བོད་ཀྱི་གློག་བརྙན་ང་ཡི་ཆང་གསོལ་རོགས་ཞེས་པ་གི་རྒྱལ་རོང་ཡུལ་སྐད་ཀྱི་ནང་ཕབ་སྐྲུན་བྱས་པ་གི་གློག་བརྙན་འདི་རྒྱལ་སྤྱིའི་གློག་བརྙན་3000་ལྷག་གི་ནང་ནས་མཐའ་མའི་འགྲན་རྩོད་ཁྲོད་ཞུགས་ཆོག་པ་གི་འདེམས་ཐོན་བྱུང་འདུག། སྐབས་21་པའི་ཧྲང་ཧའེ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཁྲོད་ཀྱི་རྒྱལ་སྤྱིའི་ཡུལ་ལུང་དང་སྐད་ཡིག་འདྲ་མིན་གྱི་རྩེར་སོན་པའི་གློག་བརྙན་འཁྲབ་ཁྲིད་པའི་གློག་བརྙན་3000་ལྷག་ལས། བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་བསོད་ཐར་རྒྱལ་ལགས་ཀྱིས་ཕབ་སྐྲུན་བྱས་པའི་ང་ཡི་ཆང་གསོལ་རོགས་ཞེས་པའི་གློག་བརྙན་འདི། མཐའ་མའི་གློག་བརྙན་འགྲན་རྩོད་རྩེ་གྲས་ཀྱི་ཁོངས་སུ་ཚུད་ཡོད་པ་རེད་འདུག། ད་ལྟ་མཐའ་མའི་འགྲན་བསྡུར་གྱི་ཁྲོད་དུ་ཕྱི་རྒྱལ་གྱི་གློག་བརྙན་འཁྲབ་ཁྲིད་པ་སྐད་གྲགས་ཅན་ཁག་ཅིག་ཀྱང་ཚུད་ཡོད་པ་རེད། ང་ཡི་ཆང་གསོལ་རོགས་ཞེས་པའི་བོད་ཀྱི་གློག་བརྙན་འདིའི་ཁྱད་ཆོས་གཙོ་བོ་ཡིན་ན། བོད་ཀྱི་རྒྱལ་རོང་ཡུལ་སྐད་ཀྱི་ནང་གི་གློག་བརྙན་སྒྲུང་གཏམ་རང་བཞིན་ཐོག་མ་དེ་ཡིན་པ་རེད་འདུག། གློག་བརྙན་དེའི་ནང་གི་འཁྲབ་སྟོན་པ་གཙོ་བོ་བོད་ཀྱི་གཞས་པ་རྒྱལ་རོང་བ་གཡུང་དྲུང་རྒྱལ་སོགས་རེད་འདུག། དེ་ནས་ཡང་ཉེ་ཆར་བོད་རང་བཙན་སྐོར་གྱི་རྩོམ་ཡིག་དང་ལོ་རྒྱུས་ཡིག་ཆ། བོད་རང་བཙན་སྐོར་གྱི་ལས་འགུལ་སོགས་ཕྱོགས་བསྒྲིགས་བྱེད་སའི་བོད་རང་བཙན་ཞེས་པའི་དྲ་ཚིགས་གསར་བ་ཞིག་ཡོད་པ་འདི་ངོ་སྤྲོད་བྱ་རྒྱུ་ཡིན། དྲ་ཚིགས་འདིའི་ནང་དུ་རྩོམ་ཡིག་དང་བཅར་འདྲི། གནས་ཚུལ། པར་མཛོད། བརྙན་མཛོད་བཅས་ཀྱི་སྡེ་ཚན་སྣ་མང་འདུག་ལ། བོད་རྒྱ་དབྱིན་གསུམ་གང་རུང་གི་ནང་ཡོད་པའི་བོད་རང་བཙན་དང་འབྲེལ་བའི་རྩོམ་ཡིག་དང་ཡིག་ཆ་གསར་རྙིང་བསྡུ་སྒྲིག་བྱེད་བཞིན་པ་རེད་འདུག། འདྲ་པར་འདི་ནི་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཡུ་རོབ་ལ་ཐི་ཝི་ཡ་རུ་ཆིབས་བསྒྱུར་གནང་བའི་སྐབས་སུ་ཨུ་རུ་སུ་ནས་ཕེབས་པའི་ཆོས་ཞུ་བ་ཞིག་གིས་ཨུ་རུ་སུར་རྩེ་བཞིན་པའི་འཛམ་གླིང་རྐང་རྩེད་སྤོ་ལོའི་རྟགས་ཅན་གྱི་དམིགས་བསལ་དབུ་ཞྭ་ཞིག་གོང་ས་མཆོག་ལ་ཕུལ་བ་དེའི་སྐབས་རེད་འདུག། སྐུ་པར་འདི་ཊུའི་ཊར་དང་ཨིན་སི་ཊ་གྷི་རམ་སོགས་ཀྱི་སྟེང་དུ་འགྲེམས་སྤེལ་བྱས་པའི་སྐབས་སུ་དགའ་མོས་བྱེད་མཁན་ཧ་ཅང་མང་པོ་བྱུང་སོང་། དེ་ནས་ད་ལྟ་ལོ་4་རེ་གི་ནང་ལ་ཐེངས་གཅིག་རེ་རྩེ་སྲོལ་ཡོད་པའི་ཧྥི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་དུས་ཚོད་དེ་རེད། བོད་ཕྱི་ནང་གང་དུ་ཡིན་ན་ཡང་སྤོ་ལོའི་སྐོར་ལ་དོ་སྣང་ཆེན་པོས་ལྟ་མཁན་མང་པོ་འདུག། དེ་དང་འབྲེལ་བའི་གནས་ཚུལ་ཞིག་ལ་བོད་ལྗོངས་བརྙན་འཕྲིན་ཁང་གིས་ཀྱང་སྤྱི་ཚེས་20་གི་ཉིན་ནས་ཧྥི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ཐད་གཏོང་རྣམས་བོད་སྐད་ཀྱི་ནང་དུ་འགྲེལ་བརྗོད་བྱེད་བཞིན་འདུག། ད་ལྟ་ལྷན་རྒྱས་ནས་གསན་གཟིགས་གནང་བཞིན་པ་འདི་ནི་བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྲུང་དབྱང་འཕྲིན་ལམ་ནས་སྤྱི་ལོ་2018་ལོའི་ཨུ་རུ་སུའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་བོད་སྐད་ཐོག་ནས་ཐད་གཏོང་བྱེད་བཞིན་པའི་སྡེ་ཚན་རེད། དེ་བྱེད་དུས་ཙམ་པ་ནས་ད་ཁོ་རང་ཚོ་དེ་ནང་ལོགས་གྲགས་ཅན་མི་སྣ་སུ་ཆེ་ཤོས་གྲགས་ཤོས་རེད་ཟེར་ན་གཅིག་པུ་ཅིག་ཡོད་རེད་བ། ཟ་བ་འདི་ཟ་ཤག། གཞན་ཡང་བོད་ལྗོངས་བརྙན་འཕྲིན་ཁང་གིས་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་རིམ་འགྲེལ་དང་མཉམ་དུ་བོད་ཡིག་གི་ཆེད་དོན་དྲ་ངོས་ཤིག་བྱས་ཏེ། དེའི་ནང་དུ་ཉི་མ་རེ་རེའི་རྐང་རྩེད་སྤོ་ལོའི་སྐོར་གྱི་གནས་ཚུལ་རྣམས་བོད་ཡིག་གི་ནང་དུ་འགྲེམས་སྤེལ་བྱེད་བཞིན་འདུག། ད་ནི་བོད་ཕྱི་ནང་གཉིས་སུ་འཛམ་གླིང་རྐང་རྩེད་སྤོ་ལོ་ལ་དབྱིངས་ཆེན་པོ་ཞིག་ཞུགས་ཡོད་པ་དང་། སྐྱ་སེར་ཕོ་མོ་རྒན་གཞོན་དབྱེར་མེད་ཀྱི་ཐོག་ནས་རྩེད་རིགས་དེ་ལ་དགའ་མོས་ཅན་ཚོས་ལྟ་ཉན་བྱེད་ཀྱི་ཡོད། བསྟན་འཛིན་བསམ་གྲུབ་ལགས་ནི་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་རུ་ཁག་གི་སྤོ་ལོའི་སྒོ་སྲུང་བ་རེད། ངས་ཁོང་ལ་རྐང་རྩེད་སྤོ་ལོ་རྩེད་མཁན་ཆེད་ལས་པ་ཚོས་ལྟད་མོ་ལ་ལྟ་སྟངས་མ་འདྲ་བ་དང་དོ་སྣང་བྱེད་ས་གཙོ་བོ་གང་ཡིན་མིན་གྱི་ཐད་ལ་བཀའ་འདྲི་ཞུས་ཡོད། དཔེ་བཞག་ན་ང་རང་ཚོ་ལག་པ་ལ་ང་རང་ཚོ་འགྲམ་ལ་ཡ་བོལ་མེད་དུས་ཁ་གཏད་ཀྱི་བོལ་སོ་སོའི་ས་ཆ་ནང་ཁྲིད་སླེབས་དུས་སྐབས་དུ་ང་ཚོའི་གི་ཊིམ་གི་ཤེབ་དེ་ག་འདྲ་འདུག་གི་མེད། ཕར་ཚུར་ཁོང་ཚོ་ལག་པ་བོལ་ཕར་སྤྲད་ཚུར་སྤྲད་མང་པོ་བྱེད་ཀྱི་རེད། ག་ཅི་ལ་ང་ཚོ་ཤེབ་དེ་གཏོར་ཡ་ཆེད་དུ་ཤེབ་གཏོར་དུས་སྐབས་དུ་ཁོང་ཚོ་ལ་ནང་ལོགས་ལ་འཛུལ་ཡ་གི་གོ་སྐབས་དེ་རག་གི་ར། སོ་ཁོང་ཚོ་ལ་བོལ་ཡོད་དུས་སྐབས་དུ་ང་ཚོའི་ཊིམ་གི་ཤེབ་ག་འདྲ་འདུག་གི་མེད་ཅིག་བྱས། ཨ་ནི་གལ་སྲིད་གཡས་ཕྱོགས་ལ་འགྲོ་གི་ཡོད་ན་ཕར་ཚུར་ཕན་ཚུན་ཀ་བར་ག་འདྲ་བྱེད་ཀྱི་མེད་དེ་ཅིག་གི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག། ཨ་ནི་གཉིས་པ་དེ་ལ་ཡང་ང་རང་ཚོ་ད་དཔེ་བཞག་ན་ང་རང་རང་གོལ་ཀི་པར་ཅིག་ཡིན་དུས་སྐབས་དུ་ཨ་ནི་སོ་སོའི་གོལ་ཀི་པར་དེ་གིས་བོལ་ག་འདྲ་འཇུ་གི་ཡོད་མེད་ཅིག་བྱས། ད་སྔོན་མ་སྐབས་དུས་ང་ཚོ་ཆུང་ཆུང་སྐབས་དུ་དམིགས་བསལ་གྱི་རྐང་རྩེད་སྤོ་ལོ་ཐོག་ལ་ཡང་སྦྱོང་བརྡར་དང་འདྲ་གང་ཡང་མེད་དུས་སྐབས་དུ་ཕར་ཕྱོགས་ཀྱི་གཅིག་མཆོངས་ནས་བཀག་རོགས་བྱས་ན་འདི་ལ་ཧང་སང་རོགས་ར་བྱེད་དོ། ད་ཕྱིས་སུ་ག་ལེ་ག་ལེ་སོ་སོའི་གི་ཤེས་བྱ་འདི་ཐོག་ལ་ཡང་ཤེས་བྱ་ཏོག་ཙམ་སླེབས་ཡོང་དུས་སྐབས་དུ་ཏོག་ཙམ་ཧ་གོ་དུས་སྐབས་དུ་ཆོ་མེད་ལས་ལྷག་སོ་སོའི་གི་ས་ཆ་འཇུ་སྟངས་ཅིག་ཡོད་ར། ཕར་ཕྱོགས་གལ་སྲིད་ཕར་ཕྱོགས་ཀྱི་15་ཁ་གཏད་15་དེ་གི་སོ་སོའི་ས་ཆ་ནང་ལོགས་ལ་སླེབས་དུས་སྐབས་དུ་སོ་སོའི་གི་ས་ཆ་དེ་ག་འདྲས་འཇུ་གི་ཡོད་མེད། ཨེང་གལ་དེ་ག་འདྲས་ཀ་བར་བྱེད་ཀྱི་ཡོད་མེད་ཡོད་ར། ཨ་ནི་ཡར་ཐོན་དགོས་ན་ག་དུས་ཐོན་དགོས་ཡོད་མེད་འདྲ་བོ་དང་དེ་ཚོ་གང་ཚ་ཨ་ནི་རྩེད་མོའི་གི་ཨེ་སི་པེག་གལ་ཆེན་པོ་འདྲ་རེད། ཨ་ནི་དེ་ཚོ་གང་ཚ་ལ་ཡ་ཀ་བར་བྱེད་ཐུབ་པ་ར་བྱས་ན་དེ་ཚོ་གང་ཚ་ཡག་པོ་ལྟ་ཐུབ་པ་ར་བྱས་ན། ཨ་ནི་འདི་གིས་སོ་སོའི་གི་དངོས་གནས་ཀྱི་ རྩེ་བའི་སྐབས་དུ་ལ་ཨ་ནི་འདི་ཁྱད་པར་ཞེ་པོ་འགྲོ་གི་རེད་བསམ་གྱི་འདུག་ཡང་བསྟན་འཛིན་བསམ་གྲུབ་ལགས་ཀྱིས་བོད་མི་ཚོས་རྐང་རྩེད་སྤོ་ལོ་ལྟ་བུའི་ལུས་རྩལ་གྱི་རིགས་ལ་དོ་སྣང་ཇེ་ཆེར་འགྲོ་བཞིན་པ་དེ་ལྟར་དུ། ལུས་རྩལ་གྱི་ཆ་ཤས་ལེན་མཁན་དང་ཆེད་ལས་རྩེད་རིགས་པ་ཡིན་ན་ཡང་སྐྱེད་སྲིང་བྱས་ཏེ། བོད་ཀྱི་ལུས་རྩལ་བའི་སྤུས་ཀ་ཇེ་བཟང་དུ་གཏོང་བ་ལ་རེ་བ་ཆེན་པོ་ཞིག་བྱེད་བཞིན་པ་གི་སྐོར་ནས་ཀྱང་དྲ་སྣང་གི་བོད་ལ་འདི་ལྟར་ངོ་སྤྲོད་གནང་སོང་། སྤྱིར་བཏང་ནི་ད་ང་ཚོས་སྔོན་མ་ཆུང་དུས་ནས་ཁོ་རང་ནི་ང་ཚོ་འཚར་ལོངས་བྱེད་དུས་སྐབས་དུ་བསླབ་བྱ་ག་རེ་བྱས་ཤག་ལབ་ན། ད་གཙོ་བོ་འོ་འདི་རང་རེད་ཤག་ང་ཚོས་ཀྱི་ལྟ་བ་སྐྱེ་སྟངས་བསམ་བློ་སྐྱེ་སྟངས་བྱོས་ར་ང་ཚོའི་ཀླད་པའི་ནང་ལ་ག་རེ་བཅུག་བཞག་ཡོད་མེད། ང་ཚོ་བོད་པའི་སྤྱི་ཚོགས་ཆགས་སྟངས་ཁོ་རང་ཨེ་འདྲ་ཆགས་བསྡད་ཤག་ཆུང་ཆུང་ནས་ང་ཚོ་ག་རེ་ལབ་ན་རྩེད་མོ་རྩེ། རྩེད་མོ་རྩེ། ནས་རྩེད་མོ་དེ་ཟུར་ལ་རྩེ། གཙོ་བོ་དེ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་མ་བྱས་ན། མི་ཡི་གྲལ་ལ་ཚུད་མ་རེད་ཟེར་ད། ང་ཚོའི་གི་འདི་ལྟ་བ་དེ་དངོས་གནས་བྱས་ན་དང་པོ་དེ་ལ་འདི་འགྱུར་བ་བཏང་ཐུབ་པ་བྱེད་དགོས་འདུག་ང་ཚོ་དབྱིངས་འདུག་དངོས་གནས་དེང་སང་སྤུ་གུ་ནས་རྩེད་མོ་རྩེ་དངོས་གནས་ཡག་པོ་ཡག་པོ་ཐོན་གྱི་འདུག་ཨ་ནི་དམིགས་སུ་བཀར་ནས་ད་ད་ལྟ་ཉེ་ཆར་ཉེ་ཆར་མ་རེད། ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་རྩེད་མོ་རྩེ་མཁན་རེ་ཟུང་རེ་ཟུང་ཐོན་གྱི་འདུག་ཡག་པོ་ཡོད་རེད། ད་རྩེད་མོ་ཡག་རྩེ། སྡིངས་ཆ་ཆེན་པོ་སྒང་རྩེ་དུས་སྐབས་དུ་ཨ་ནི་གཞི་ནས་ང་ཚོའི་ག་རེ་ལབ་འདུག་ལབ་ན། ང་ཚོ་བོད་པའི་སྤུ་གུ་གཅིག་སྡིངས་ཆ་ཨེ་འདྲ་སྒང་རྩེ་འདོད་རེད། འདི་ལབ་པ་ཅིག་མ་གཏོགས། ཁོ་སྡིངས་ཆ་འདི་སྒང་སླེབས་ལ་ཡ་ང་ཚོའི་གི་ཐོག་ནས་རྒྱབ་སྐྱོར་ག་རེ་བྱེད་ཡོད། འདི་སུ་གང་གིས་ད་ལྟ་འདི་བྱེད་མི་འདུག་སྒང་ལ་སླེབས་ཚར་བའི་རྗེས་ལ་ཡ་བོད་པའི་སྤུ་གུ་གཅིག་ཡ་སྒང་སླེབས་ལབ་ནས་ཨ་ནི་གཞི་ནས་སེ་ལི་བྷི་རེ་ཊི་བྱེད་འགོ་བཙུགས་འདུག་འདི་ལ་དགའ་དགའ་དགའ་སྤྲོ་སྤྲོ་ཨ་ནི་ཁ་བཏགས་ར་གཡོག་འགྲོ་བྱེད། ཡིན་ནའི་སྡིངས་ཆ་འདི་སྒང་སླེབས་ལ་ཡ་ང་ཚོ་སྤྱི་བཏང་གི་རྒྱབ་སྐྱོར་དང་འདི་ག་རེ་འདི་དངོས་གནས་བསམ་བློ་བཏང་ཡ་སྐད་ཆ་ཅིག་རེད་ཤག་ཡང་ལུས་རྩལ་བ་དང་རྩེད་རིགས་ཀྱི་རྣམ་གྲངས་ཇེ་མང་དུ་གཏོང་བ་ཡིས་སྤྱི་ཚོགས་ཁྱོན་ཡོངས་ཀྱི་བདེ་ཐང་ལ་ཡང་འབྲེལ་བ་ཆེན་པོ་ཞིག་ཡོད་པའི་སྐོར་ནས་བསྟན་འཛིན་བསམ་གྲུབ་ལགས་ཀྱིས་ངོ་སྤྲོད་གནང་སོང་། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ཀྱི་གཞས་པ་གཞས་མ་མང་པོ་ཅིག་མཉམ་འབྲེལ་གྱི་ཐོག་ནས་བཏང་བའི་སྙིང་དྲོན་མོའི་ནང་གི་གཏམ་ཞེས་པ་དེ་ལས་དུམ་བུ་ཐུང་ཐུང་ཞིག་ལ་མཉམ་དུ་ཉན། ངེད་གཉིས་ས་དགུང་ང་ཚོའི་གཅིག་ཡིན། ལྷུན་པོ་གངས་རི་ཁྱེད་ཀྱི་མཆོད་གནས་ཡིན། ཡོང་བ་བོང་ཐོང་ཆང་ཆང་མཛེས་ལྡན། གཏོང་ས་གཙང་པོ་ཆང་ཆང་ཡིད་ཆེས་ཡིན། རིན་ཆེན་གཏེར་ཁ་ཁྱེད་ཀྱི་ནོར་བུ་ཡིན། སྲོག་ཆགས་སེམས་ཅན་ཁྱེད་ཀྱི་བུ་རྒྱུད་ཡིན། གོང་གི་གཞས་དེ་ནི་རི་གཏམ་སྐལ་བཀྲ་ཞེས་པ་ཞིག་གིས་གཞས་ཚིག་བརྩམས་པ་དང་། བཀྲ་ཤིས་རྡོ་རྗེ་ལགས་ཀྱིས་དབྱངས་བརྩམས་ཏེ་ཡ་དོན་དང་ཀུན་དགའ། བཀྲ་ཤིས་ཉི་མ། རྫོགས་ཆེན་བསྟན་འཛིན། དབྱངས་ཅན་ལྷ་མཛེས། ཚེ་དབང་ལྷ་མོ། རྡོ་བ་ཚེ་སྐྱིད། ནམ་མཁའ་མཚོ་སོགས་མཉམ་འབྲེལ་རེད་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བའི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།